ཁ་སང་ང་ཚོ་དེ་ཡིན་པ། དེ་ལས་སྦྱོར་བ་ཕུན་ཚོགས་ཀྱི་ཚུལ་དེ་ལ་ཡང་ས་བཅད་གསུམ་དྲངས་པ་རོ། བསམ་པ་ཕུན་ཚོགས་ལ་བརྟེན་ནས་ཨ་ནི་སྦྱོར་བ་ཕུན་ཚོགས་ཀྱི་ཚུལ་བཤད་ཡོང་དུས། ཨ་ནི་ད་ཁྱད་པར་གྱི་ཆོས་བཞི་གི་ནང་ལོགས་ལ་ཡང་ཁྱད་པར་གྱི་ཆོས་གཉིས་པ་དེ་སླེབས་བསྡད་ཡོད་རོ། བྱས་ཙང་གཉིས་པ་སྦྱོར་བ་ཕུན་ཚོགས་ད་སྟོན་པ་བདག་མེད་རྟོགས་པའི་ཤེས་རབ་དེ་རོ། བྱས་ཙང་བསམ་པ་ཕུན་ཚོགས་ལ་བརྟེན་ནས་ཨ་ནི་སྦྱོར་བ་ཕུན་ཚོགས་འབྱུང་རུང་སྒྲུབ་དགོས་རོ། དེ་ཡིན་དུས་ཀ་ད་སྦྱོར་བ་ཕུན་ཚོགས་བཤད་ཡོང་དུས་མདོར་བསྟན་པ་དང་རྒྱས་པར་བཤད་པ། དོན་བསྡུས་ས་བཅད་གསུམ་ཡོང་། ད་ང་ཚོ་ཁ་སང་མདོར་བསྟན་པ་དེ་ཚར་ཡིན་པ། དེ་གི་དོགས་གཅོད་དང་བཅས་པ་ཕལ་ཆེར་འགྲོ་ཚར་ཡིན་དྲན་སོང་། ད་གཉིས་པ། རྒྱས་པར་བཤད་པ་དེ་ལ་སྤང་བྱ་ལ་རྟོགས་པའི་ཐབས། གཉེན་པོ་ལ་རྟོགས་པའི་ཚུལ། དེ་ལྟར་བརྟག་པའི་དགོས་པ། བྱས་ཙང་ངས་འདི་གོ་བ་གང་འདྲ་ཞིག་ང་རང་གིས་ད་འདི་འགྲེལ་པ་ཁག་ནས་མཐོང་མ་སོང་སྟེ། སྤང་བྱ་ལ་རྟོགས་པའི་ཐབས་ཟེར་དུས་ང་ཚོ་འཁོར་ལོ་དང་པོའི་ད་བདེན་བཞིའི་ཆོས་འཁོར་གསུངས་ཡོང་དུས་སྐབས་ལ་ཡང་བདེན་བཞི་ལན་གསུམ་སྣ་གྲངས་ཆ་12་ཟེར་གྱི་རོ། བྱས་ཙང་བདེན་བཞི་ལན་གསུམ་ནང་ལོགས་ལ་ཡང་དང་པོ་ག་རེ་རེད། ངོ་བོ་ལས་འདས་པ་དེ་རོ། བྱས་ཙང་སྤང་བྱ་ལ་རྟོགས་པའི་ཐབས་ཟེར་དུས་ངོ་བོ་ལས་འདས་པ། ངོ་བོ་ལས་འདས་པ་ཟེར་དུས་གཞི་དངོས་པོ་གི་གནས་སྟངས་དེ་ཟེར་གྱི་རེད། གཞི་དངོས་པོ་གི་གནས་སྟངས་དེ་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་སྤང་བྱ་ལ་རྟོགས་པའི་ཐབས་དེ་དེ་ལས་ཀྱི་འདུག་བསམ་གྱི་འདུག་ད་ང་ཚོ་འོག་ལ་མར་ཡོང་གི་རེད་ད། གཉེན་པོ་ལ་རྟོགས་པའི་ཐབས་ཟེར་དུས་བྱེད་པ་ལས་འདས་པ། བྱེད་པ་ལས་འདས་པ་ཟེར་དུས་སྐབས་ལ་ཡ། གྲོལ་བའི་ལམ་གྱི་རིམ་པ། ད་གྲོལ་བའི་ལམ་ད་ང་ཚོས་སྤང་བླང་བྱེད་སྟངས་བརྗོད་རོགས། གཞི་དངོས་པོ་གནས་སྟངས་བཤད་ཚར་དུས། ད་ཁྱོད་རང་གནས་ཚུལ་དེ་ཧ་གོ་ནས་སོ་སོ་ཡག་ག་ལྡང་གི་རེད། སྡུག་པ་དེ་གཡུག་ཡ་རོགས། བྱས་ན་སྡུག་ཀུན་གཉིས། སྤང་བྱ་དང་འགོག་ལམ་གཉིས་བླང་བྱ་བྱས་ཙང་གཉེན་པོ་ལ་ཡ་རྟོགས་བྱས་ནས་གཉེན་པོ་ལ་རྟོགས་པ་ཟེར་དུས་བྱེད་པ་ལས་འདས་པ། གཉེན་པོ་ལ་བྱེད་པ་ལས་འདས་པ་ཟེར་དུས་བྱས་ཙང་ང་ཚོ་དེར་ག་རེ་ཟེར་བ་གྲོལ་བའི་ལམ་གྱི་རིམ་པའི་རྣམ་གཞག་དེ་ལྟ་བུ་རེད། དོན་དག་གོ་རྒྱུ་དེ་རེད་ད། ད་ག་རེ་རེད། དེ་ལྟར་བརྟག་པའི་དགོས་པ་ཟེར་དུས་སྐབས་ལ་ད་དེ་རྟོགས་པའི་དགོས་པ་ག་རེ་ཡོད་རེད་ཟེར་ན། རེད་བ། དེ་སྤང་གཉེན་རྟོགས་ནས་ག་རེ་ཡོད་རེད། ཕན་གནོད་ཀྱི་ད་དགོས་པ་ཟེར་དུས་ཕན་ཡོན་ཟེར་གྱི་རེད། ཕན་ཡོན་ག་རེ་རེད་ཅེ་ན། བྱ་བ་འབྲས་བུ་དང་བཅས་པ་འདས་པ་ཟེར་དུས་འབྲས་བུ་དེ་དགོས་པ་རེད། བྱས་ཙང་ད་གྲོལ་བའི་འབྲས་བུའི་རྣམ་གཞག་ད་ང་ཚོས་འཁོར་བ་ལས་གྲོལ་ཡ་ད་འདི་སྐབས་དོན་ལ་བྱས་ན་ཅི་བདེན་བཞི་མི་རྟག་16་རྟོགས་ནས། ལམ་ཉམས་སུ་བླངས་པ་ལ་བརྟེན་ནས་ག་རེ་ཐར་པ་འགྲུབ་ཡ་ཐར་པ་ཐོབ་ཡ་དེ་རེད་བ། བྱས་ན་གྲོལ་བའི་འབྲས་བུའི་རྣམ་གཞག་དེ་བྱས། དེ་འདྲ་འདྲ་ཅིག་བློ་ལ་ཆགས་བསྡད་ཀྱི་འདུག་ད་ཡིན་ན་འགྲེལ་པ་ཁག་ནང་གསལ་པོ་ཅིག་མཇལ་མཁན་མ་སོང་། བྱས་འདི་ལ་ཡང་ང་ཚོ་པེ་ཅིང་གི་ད་ལྟ་གཞུང་ཚད་ཁ་ཐོག་ལ་བདེན་བཞིའི་ཆོས་འཁོར་བཞག་ཡོང་དུས་བྱས་ན་ག་རེ་ཟེར་དགོས་རེད། ངོ་བོ་ག་རེ་ཟེར་དགོས་རེད། ད་ང་ཚོ་དེ་གི་ལབ་པ་ནང་བཞིན་བདེན་བཞི་ལན་གསུམ་སྣ་གྲངས་ཆ་12་ཟེར་གྱི་རེད་བ། ད་དེ་བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་བཞག་ཡོང་དུས་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། ཨ་ནི་ག་རེ་ལམ་བསྒོམ་པར་བྱ་སྟེ་མ་རེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད། ཚིག་དེ་བེད་སྤྱོད་བཏང་ཡོད། ད་ཚིག་དེ་བགྲངས་ཡོད་རུང་། ཡིན་ནའི་ཆོས་འཁོར་གྱི་མདོ་ཁོ་རང་དང་ད་རྒྱ་སྐད་ལ་ཡང་རྒྱ་གཞུང་དང་དེ་འདྲ་ནས་ཡང་སང་བཙལ་ཡོང་དུས་དེ་འདུག་ཚིག་ཇི་མ་ཇི་བཞིན་རག་གི་མི་འདུག་འོ་འདུག་ཟེར། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ད་གོ་བ་དེ་སྡུག་བསྔལ་ཤེས་དགོས་རེད་དེ་ཡིན་ན་ཡང་བདག་ཏུ་གྲུབ་པའི་ཚུལ་གྱིས་སྡུག་བསྔལ་ཤེས་པར་བྱ་བ་མ་ཡིན་པ། དེ་འདྲ་འགྲེལ་བཤད་རྒྱག་གི་འདུག་ཡིན་ནའི་དེ་འདྲ་ཞིག་གཞུང་ནང་ལ་གསལ་ཁ་བཀོད་ཡོད་མ་རེད་དེ། ཡིན་ནའི་ད་ལྟ་རྒན་ཚོས་ཀྱིས་མ་དེ་འདྲ་འགྲེལ་བཤད་མ་གསུང་རྒྱུན་ཆད་བསྡད་ཀྱི་འདུག་བྱས་ཙང་ད་ལྟ་ཆོས་འཁོར་གྱི་མདོ་ཁོ་རང་ནང་ལོགས་ལ་ཡ་ཚིག་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ན། བྱས་ན་ངོ་བོ་ལས་འདས་པ། བྱ་བ་ལས་འདས་པ། བྱ་བ་འབྲས་བུ་དང་བཅས་པ་འདས་པ་ཁོ་རང་མ་གསུངས་བཞག་ཡོང་དུས། ངས་སྔོན་མ་ཐོས་པའི་ཆོས་རྣམས་ལ་སྡུག་བསྔལ་འཕགས་པའི་བདེན་པ་འདི་ངས་མངོན་པར་ཤེས་པས་ཡོངས་སུ་ཤེས་སོ། ཅེས་འདས་ཚིག་མ་གཏོགས་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཚིག་དེ་ཡོད་མ་རེད། ད་དེ་ལ་ཡང་རྣམ་གྲངས་12་བྱས་ཡོང་དུས། ཚུལ་གྱི་ཡན་ལག་བཤད་པ་ནི་མིག་ཅེས་སོ། ཤེས་པ་དང་རིག་པ་དང་བློ་དང་རྟོག་པ་ཅེས་སོ་ཟེར་གྱི་འདུག་ད་བྱས་ན་ཀུན་འབྱུང་ལ་ལབ་ཡོང་དུས་ག་ལ་ཡང་ང་སྔོན་མ་ཐོས་པའི་ཆོས་རྣམས་ལ་སྡུག་བསྔལ་ཀུན་འབྱུང་བའི་འཕགས་པའི་བདེན་པ་འདི་ངས་མངོན་པར་ཤེས་པས་སྤངས་སོ། ང་ཚོ་ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཟེར་ལབ་རོགས། ཡང་འདུག་སེ་ཁོ་རང་ནང་ལ་བྱས་ཙང་མངོན་པར་ཤེས་པས་ཀུན་འབྱུང་སྤངས་སོ། སྤངས་སོ། ཅེས་ཚིག་དེ་བེད་སྤྱོད་བཏང་ཡོད། དེ་ག་ནང་བཞིན་གྱི་འགོག་པ་མངོན་དུ་ད་འགོག་པའི་བདེན་པ་རེད་བ། སྡུག་བསྔལ་འགོག་པ་ཤེས་པའི་འཕགས་པའི་བདེན་པ་དེ་ངས་མངོན་པར་ཤེས་པས་མངོན་སུམ་དུ་བྱས་སོ། འོ་དེ། དེ་ག་ནང་བཞིན་ལམ་ལ་སྦྱར་ཡོང་དུས་ག་ལ་ཡང་སྡུག་བསྔལ་འགོག་པ་སྒྲུབ་པའི་ལམ་འཕགས་པའི་བདེན་པ་དེ་ངས་མངོན་པར་ཤེས་པས་བསྒོམས་སོ། ཁྱོད་དང་འདས་ཚིག་རྒྱག་མ་གཏོགས་ཤེས་པར་ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱ་མེད། དེ་ཚིག་དེ་ཡོད་མ་རེད། དེ་བྲིས་ཏེ་ང་དེ་བྲིས། དེ་ག་ནང་བཞིན་མཁས་གྲུབ་རྗེ་གིས་རྒྱུད་སྡེ་ཕྱི་ནང་ནང་ལོགས་ལ་ཆོས་འཁོར་དེ་བཞག་ཡོང་དུས། བཀའ་དང་པོ་འདི་བཞི་ཆོས་འཁོར་བཞག་ཡོང་དུས། ཆོས་ཀྱི་འཁོར་ལོ་དང་པོ། བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་བསྐོར་ཏེ། དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པ་སྟེ། འོག་ལ་འདས་པ་སྟེར་བ་ཤེས་པར་བྱའོ། བྱས་ཙང་ཤེས་པར་འདི་ནི་སྡུག་བསྔལ་འཕགས་པའི་བདེན་པ་སྟེ། གང་ཤེས་པར་བྱའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པ་སྟེ། སྤང་བར་བྱའོ། འདི་ནི་འགོག་པའི་འཕགས་པའི་བདེན་པ་སྟེ་མངོན་དུ་བྱའོ། འདི་ནི་ལམ་འཕགས་པའི་བདེན་པ་སྟེ་བསྒོམ་པར་བྱའོ་ཞེས་གསུངས་པས་ཟེར་གྱི་འདུག་ནས། ཀུན་གཞིའི་ཀོ་བ་དེ་ནང་ཡི་རྒྱུད་ལ་མཐོང་ལམ་སྐྱེས་ཏེ། ལྷ་རྣམས་ཀྱིས་ཆེད་དུ་བརྗོད་པ། ཆེད་དུ་བརྗོད་ནས་མེ་ཏོག་གི་ཆར་པུས་མོ་ནུབ་ཙམ་ཕོག་སྟེ་ས་རྣམ་པ་དྲུག་གཡོས་སོ། དེ་ལ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་ནི་འཁོར་ལོ་དང་པོ་མདོ་དངོས་ཡིན་ཞེས་ཟེར་གྱི་འདུག་འདི་ནང་ལོགས་ལ་ཡང་བྱས་ན་བྱ་བ་འབྲས་བུ་དང་བཅས་པ་འདས་པ་མི་འདུག་བ། དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པ་སྟེ་ཤེས་པར་བྱའོ། ཅེས་འདི་ནི་ཡང་ཏིས་ལོགས་ཀ་བཞག་གི་འདུག་ད་གང་ལྟར་ཀྱང་ཆོས་འཁོར་གྱི་མདོ་ཁོ་རང་ནང་ད་གིན་ལབ་པ་ནང་བཞིན་བྱས་ནས། ག་རེ་ཟེར། བདེན་བཞི་ལན་གསུམ། རྣམ་གྲངས་ཆ་12་ཡོད་པ་གཅིག་པ་བྱས། ད་བདེན་བཞི་ལན་གསུམ་ནང་ལོགས་ལ་ཡང་ལན་ཐ་མ་བྱ་བ་འབྲས་བུ་དང་བཅས་པ་འདས་པ་བཞག་ཡོང་དུས་བྱས་ཙང་སྡུག་བསྔལ་ཤེས་པར་བྱས་སོ་ཟེར་གྱི་འདུག་ཀུན་འབྱུང་སྤང་བར་བྱས་སོ། འགོག་པ་མངོན་དུ་བྱས་སོ་ཟེར་མ་གཏོགས། ད་ནི་པཎ་ཆེན་གྱིས་གསུངས་པ་ནང་བཞིན་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མེད་ཟེར། ཚིག་དེ་ག་རང་མི་འདུག་དྲན་སོང་། ད་ཡིན་ན་དེ་འདྲ་ཚིག་དེ་ག་རེ་ཟེར་འདྲ་པོ་འདྲ་ཅིག་ག་རེ་ནང་ཡོང་གི་འདུག་ཟེར་དུས་ད་ལྟ་ང་ཚོ་དེ་ཨ་ནི་ག་རེ་ཟེར་དགོས་ལ། ད་ལྟ་དེ་ཅིག་ཡོད་རེད། འཇིགས་མེད་འབྱུང་གནས་སྦས་པའི་གི་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད་དེ། འོ་དེ། ད་ནི་གསང་བ་འདུས་པའི་གི་ག་རེ་འགྲེལ་པ་འདི་བྱ་ཅི་གསང་རྩ་རྒྱུད་ཀྱི་འགྲེལ་པའི་ག་རེ་རྙིང་མ་ཡིན་ཟེར་མཁན་ཅིག་ཡོད་རེད། ད་དེ་ང་ཚོ་བསྟན་འགྱུར་གྱི་ནང་ལོགས་ལ་དེ་བརྒྱད་པ་ནང་ལོགས་ཡོད་རེད། དེ་ནང་ལོགས་ལ་ཡ་ཅི་ན། ད་ནི་ཚིག་ཇི་མ་ཇི་བཞིན་དུ་མི་འདུག་དེ་ཡིན་ན་ཚིག་དེ་དང་དེ་བཞིན་པ་ཅིག་ནི་སྡུག་བསྔལ་ཤེས་པར་བྱ་སྟེ་སླར་ཤེས་པར་བྱ་མེད། ཀུན་འབྱུང་སྤང་བར་བྱ་སྟེ་སླར་སྤང་བར་བྱ་མེད། ཚིག་དེ་ཡོང་གི་འདུག་ང་ལ་དེའི་སྐབས་ཐོག་ལ་དེ་ཡོད་རེད་ད། དེ་ན་ཡང་དེ་ཚིག་ག་རེ་ཟེར་དགོས་རེད། འདྲ་པོ་འདྲ་ཞིག་ད། འོ་ད་དེ་ང་ཚོ་མདོར་བསྡུས་ན་ངས་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན་པཎ་ཆེན་གྱི་ད་ལྟ་བྱ་བ་འབྲས་བུ་དང་བཅས་པ་འདས་པའི་གི་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མེད་ཟེར་ཡ་གི་བྱས་ན་ཚིག་དེ་ག་བ་ཡོད་རེད། ད་ཁུངས་བཙལ་དགོས་རེད། མདོ་དང་རྒྱ་འགྲེལ་ནང་ལ་ཡང་ཁུངས་བཅོལ་དགོས་རེད། ཅེས་དེ་ཡིན་དུས་ག་ལ་བྱས་ན་ཆོས་འཁོར་གྱི་མདོ་ཁོ་རང་ནང་ལ་ཚིག་དེ་མ་ཇི་བཞིན་ཐོན་གྱི་མི་འདུག་བ། ད་འོ་ན་དེ་ཁུངས་ག་བ་ཡོད་རེད། འོ་ན་དེ་ཞིབ་འཇུག་བྱས་ཡོང་དུས་དེ་ཡང་དཀའ་ལས་ཁག་པོ་བྱེད་དགོས་རེད། ཅེས་འདི་ཚོ་ལ་ཡང་དོགས་གཅོད་དེ་འདྲ་བྱེད་ཡ་ཡོད་རེད། ཡ། འོ་ན་འདུག་ཟིན་དེ་ག་དུ་བྱས་ན་ངས་དེ་སྤང་བྱ་ལ་རྟོག་པའི་ཐབས། གཉེན་པོ་ལ་རྟོག་པའི་ཚུལ། དེ་དག་བརྟག་པའི་དགོས་པ་ས་བཅད་གསུམ་དྲངས་སྟངས་ལ་བལྟ་ཡོང་དུས། ཅེས་བདེན་བཞི་ལན་གསུམ་གྱི་ནང་ལོགས་ལ་ཡ་སྐོར་ར་རྒྱག་དེ་ངས་སུ་འདྲ་བྱས། ད་ང་རང་གི་དེ་འདྲའི་གི་ཀློག་དུས་སྐབས་ལ་དེ་འདྲའི་འཆར་སོང་། ཡ་ད་དང་པོ་སྤང་བྱ་ལ་རྟོག་པའི་ཐབས་དེ་ལ་ཡ་བྱས་ན་བདེན་བཞི་ཡི་གནས་ལུགས་ལ་དཔྱོད་པའི་ཐབས་མེད་པ་མ་ཡིན་ཏེ་ཟེར་ག་འདུག་བྱས་ན་གཞི་དངོས་པོ་གི་གནས་སྟངས། བདེན་བཞི་གི་གནས་སྟངས་དེ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། དང་པོ་སྡུག་བསྔལ་བདེན་བཞི་ངོས་འཛིན་བྱེད་པ་རོ། ཅེས་དང་ལུང་དང་རིགས་པས་རྣམ་དཔྱོད་པ་ཟེར་ན། ལུང་ཐོག་ནས་ཡིན་ནའི་རེད། རིགས་པའི་གི་ཐོག་ནས་ཡིན་ནའི་རེད། འོ་དེ་འདྲའི་གི་རྣམ་པར་དཔྱོད་པའི་ཤེས་རབ་ཀྱི་ཐོག་ནས། ཐོག་མར་ལུང་ལ་བརྟེན་པའི་གི་ཐོག་ནས་ད་ང་ཚོ་དེ་རུ་དཔེ་ཆ་དང་པོ་བདེན་པ་བཞི་ལ་ཡར་བརྩོན་ཡོང་དུས། ཐོས་བསམ་སྒོམ་གསུམ་ནང་དང་པོ་ག་རེ་རེད། ཐོས་བྱུང་གི་ཤེས་རབ་དེ་ཡོང་དགོས་རེད་བ། ཐོས་བྱུང་གི་ཤེས་རབ་དང་། དེ་ལ་བརྟེན་ནས་ཡང་ནི་ག་རེ། བསམ་པའི་ཤེས་རབ། རིགས་པས་རྣམ་པར་དཔྱོད་པ་ཡིན་པའི་ཕྱིར་རོ། ཡང་ང་ཚོ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ཚོ་མི་དགོས་པ་བྱས། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་གསུམ་གྱི་ཁྱད་པར་སྐོར་ལ་ཡང་དོགས་གཅོད་མང་པོ་བྱེད་ཀྱི་ཡོད་རེད། ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ནང་ཕན་ཚུན་འགལ་བ་རེད་དམ་མ་རེད། འོ་ད་འདི་མཛོད་དང་ད་ནི་བསམ་གཟུགས་དང་ཨ་ནི་གཞུང་ལམ། འོ་གཞུང་འདི་ཚོ་ཚང་མ་ཕར་ཚུར་བསྒྲིགས་བྱས་ནས་ཡང་དོགས་གཅོད་གནང་ཡ་ཡོད་རེད། བྱས་ན་ཐོས་བྱུང་གི་ཤེས་རབ་ལ་ཡུལ་རྟོགས་པ་ཡོད་རེད་ཡོད་མ་རེད། ཐོས་བྱུང་གི་ཤེས་རབ་ལ་ཡུལ་རྟོགས་པ་ཡོད་པ། སྟོང་ཉིད་རྟོགས་པ་ཡོད་པ་དེ་ང་ཚོ་གཞུང་ལམ་ཁ་ཐུག་ལ་ཡོད། སྟོང་ཉིད་རྟོགས་པའི་ཤེས་རབ་གསུམ་གྱི་ཁྱད་པར་བཞག་ཡོང་དུས། སྟོང་ཉིད་རྟོགས་པའི་ཐོས་བྱུང་སྟོང་ཉིད་མའི་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་གཉིས་ཀྱིས་སྟོང་ཉིད་ལ་ཡ་ཨ་ནི་ག་རེ། གཉིས་སྣང་དང་བཅས་པའི་སྒོ་ནས་སྟོང་པ་ཉིད་རྟོགས་ཟེར་ལབ་ཡོད། གཞུང་ལམ་ཁ་ཐུག་ལ། འོ་ན་དེ་ཡིན་དུས་བྱས་ན་ད་ཐོས་བྱུང་གི་ཤེས་རབ་བསམ་བྱུང་ཤེས་རབ་གཉིས་ཁྱད་པར་ག་རེ་ཤེས་དགོས་རེད། ད་དེ་ལ་ཡང་ང་ཚོ་ལམ་རིམ་ཆེན་མོ་ནང་ལབ་དུས་སྒང་ལ་ཡང་ ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་གཉིས་བྱས་ཡོང་དུས་གཞན་སྟོབས་ཀྱི་རྟོགས་པ་དང་རང་སྟོབས་ཀྱི་རྟོགས་པ་དེ་ལ་སྦྱར་ཡོད་རེད། གཞན་སྟོབས་ཀྱི་རྟོགས་པ་དང་རང་སྟོབས་ཀྱི་རྟོགས་པ་བར་དེ་འགྲེལ་པ་རྒྱག་ཡོང་དུས་མཁས་གྲུབ་རྗེ་གིས་འདི་དུས་ཡིད་ཀྱི་མུན་སེལ་ནང་ལོགས་ལ་ཡང་གཞན་སྟོབས་ཀྱི་རྟོགས་པ་ཟེར་དུས་སྒང་ལ་ཡང་གཞན་དོན་ཀུན་གྱི་རྟགས་འདི་ལ་བརྟེན་ནས་སྐྱེ་བོ་ངེས་ཀྱི་རྗེས་དཔག་ཚད་མ་དེ་འདྲའི་གི་ཤེས་རབ་དེ་ལ་ཡང་ཐོས་བྱུང་གི་ཤེས་རབ། རང་དོན་ཀུན་གྱི་རྟགས་ཡང་དག་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་འོང་ནི་བསམ་བྱུང་གི་ཤེས་རབ། ལམ་རིམ་ཆེན་མོ་དེའི་སྐབས་ཐོག་གི་གཞན་སྟོབས་དང་རང་སྟོབས་ཟེར་གི་འདི་དུས་ཡིད་ཀྱི་མུན་སེལ་ནང་འགྲེལ་པ་རྒྱག་ཡོང་དུས་དེ་འདྲ་ཅིག་རྒྱག་ཡོད་རེད། དེ་རྒྱག་ཡོང་ན་བྱས་ན་ཐོས་བྱུང་གི་ཤེས་རབ་ལ་ཡང་རྗེས་དཔག་ཡོད་མཁན་ཆགས་ཚར་སོང་། དེ་ཡོད་ན་ནི་བསམ་བྱུང་གི་ཤེས་རབ་གཉིས་འགལ་མ་སོང་། འོ་འདུག་ཡང་པཎ་ཆེན་གྱི་ཕར་ཕྱིན་མཐའ་དཔྱོད་ནང་ལོགས་ལ་ཡང་ཐོས་བསམ་གྱི་ཤེས་རབ་གསུམ་པོ་དེ་འགལ་བ་ཡིན་ཟེར་ཡོད་རེད། བྱས་ཙང་དེ་ཡིན་དུས་ད་འདུག་སེ་ཡིན་ན་ཡང་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་ཕལ་ཆེར་དེ་ཡིན་པ་ཡོད་དྲན། གསུང་འབུམ་ནང་ལོགས་བྱས་པ་ཡིན་ན་ཐོས་བསམ་གྱི་ཤེས་རབ་བསམ་བྱུང་ཤེས་རབ་འགལ་བ་མ་ཡིན་གསུངས་ཡོད་རེད། ད་ང་ཚོ་ཡིག་ཆ་ནང་ལོགས་བྱས་པ་ཡིན་ན་བྱས་ན་འགལ་བ་ཡིན་པའི་བཟོ་འདྲ་ཅིག་གསུངས་འདུག་ད་ཡིན་ན་འདི་དུས་ཡིད་ཀྱི་མུན་སེལ་གྱི་ལུང་དེ་ཚོ་དང་ལམ་རིམ་ཆེན་མོའི་ལུང་དེ་ཚོ་ཁྱེར་ནས་དོགས་གཅོད་གནང་ན། ཅིག་ཐོས་བྱུང་གི་ཤེས་རབ་ལས་གཞན་སྟོབས་ཀྱི་སྐྱེ་བ་ལ་བཞག་གི་ཡིན་ན་གཞན་སྟོབས་ཟེར་ཡ་དེ། བྱས་ན་ད་ལྟ་འདི་དུས་ཡིད་ཀྱི་མུན་སེལ་འགྲེལ་པ་རྒྱག་ཡོང་དུས་གཞན་དོན་ཀུན་གྱི་རྟགས་ཡང་དག་ལ་བརྟེན་ནས་སྐྱེ་བ་བསམ་བློ་བཏང་གི་ཡིན་ན། ཨ་ནི་བསྒྲུབ་བྱ་རྟོགས་པའི་རྗེས་དཔག་ཚད་མ་ཡོད་ཚར་སོང་། ཐོས་བྱུང་གི་ཤེས་རབ་ངོ་བོ་གྱུར་པའི་གཞན་དོན་གྱི་རྟགས་ལ་བརྟེན་ནས་རྟོགས་པའི་བསྒྲུབ་བྱ་རྟོགས་པའི་རྗེས་དཔག་ཚད་མ་ཡོད་ན་རྗེས་དཔག་ཚད་མ་ཡིན་ན་བསམ་བྱུང་ཡིན་དགོས་རེད། བསམ་གཟུགས་ཁ་ཐུག་ལ་ཡོད་རེད་བ། ག་རེ་ཟེར། དེས་ན་གོང་མའི་རྟེན་ལ་བསམ་བྱུང་ཡོད་པར་སེམས་ཏེ། དེས་ན་རྗེས་དཔག་ཡོད་པ་གང་ཞིག་རྗེས་དཔག་ཡིན་ན་བསམ་བྱུང་ཡིན་དགོས་པའི་ཕྱིར། ད་པཎ་ཆེན་གྱི་རིགས་པ་དེ་བཏང་པ་རེད། མངོན་པ་གོང་འོག་གི་སྤྱི་སྐད་ལ་ཁམས་གོང་མ་ལ་བསམ་བྱུང་མེད། འདོད་པ་ལ་སྒོམ་བྱུང་མེད། སྤྱི་སྐད་རེད། ད་ཡིན་ན་ཡང་རང་རྒྱུད་པ་གི་མ་གྲུབ་མཐའ་གོང་མ་ཟེར་ན་མིན་ན་རང་རྒྱུད་པ་གི་བཤད་སྟངས་དེ་ཁ་ཐོག་ལ་བསམ་གཟུགས་ཁ་ཐོག་ལ་མ་འགྲེལ་བཤད་རྒྱག་ཡོང་དུས་མཐའ་དཔྱོད་ནང་རེད་བ། བྱས་ཙང་ད་ལྟ་རྒྱུ་མཚན་དུ་ཟེར་ན་དེའི་ལྟར་ན་ཟེར་ཡོད། དེའི་ལྟར་ན་ཟེར་དུས། དེ་ལྟར་ན་ཟེར་དུས་མངོན་པ་གོང་འོག་ལྟར་ན། གོང་མའི་ས་ལ་བསམ་བྱུང་མེད་སྟངས་ག་རེ་ཟེར་ན་བྱས་ན་སེམས་པ་བཙུམས་པའི་ཚེ་སེམས་ལུས་མེད་པའི་ཏིང་ངེ་འཛིན་དུ་འགྲོ་བ་ཡིན་ཙང་སྒོམ་བྱུང་ཆགས་འགྲོ་གི་རེད་མ་གཏོགས་བསམ་བྱུང་ཡོང་གི་མ་རེད། ད་དེ་ལྟར་ན་ཟེར་དུས་དེའི་ལྟར་ན། གང་མངོན་པ་གོང་འོག་ལྟར་ན། ད་པཎ་ཆེན་གྱིས་མ་ཁྱད་པར་འབྱེད་ནས་ད་མངོན་པ་གོང་འོག་ལྟར་ན་བསམ་བྱུང་མེད་པ་བྱེད་གོང་མ་ལ། ཡིན་ནའི་ད་མངོན་པ་རང་རྒྱུད་པའི་ལུགས་ཀྱི་ཆ་བྱས་པ་ཡིན་ན། དེས་ན་བསམ་བྱུང་ཡོད་པར་སེམས་ཏེ། རྗེས་དཔག་ཡོད་པ་གང་རྗེས་དཔག་ཡིན་ན་བསམ་བྱུང་ཡིན་དགོས་པའི་ཕྱིར། ཅེས་དང་དེའི་རིགས་པ་བཏང་བ་དེ་ག་དུས་ནས་ཁྱད་པར་འབྱེད་སྟངས་དེ་འདྲ་རེད། ད་ང་རང་གི་ག་རེ་ཟེར་དགོས་རེད། གོ་བ་བླང་ཚུལ་ཡང་ཁ་ཤས་ཀྱིས་གོང་མའི་རྟེན་ལ་ཟེར་དུས་སྐབས་ལ་གོང་མའི་རྟེན་ལ་ཟེར་ན་གོང་མའི་སས་བསྡུས་སྐད་ཆ་བཤད་ཀྱི་ཡོད་རེད་མ། རྟེན་གྱི་གང་ཟག་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། རྟེན་གྱི་གང་ཟག་ལ་བྱེད་མཁན་ནི་འདོད་པའི་གང་ཟག་གི་རྒྱུད་ལ་ཐོས་བྱུང་བསམ་བྱུང་སྒོམ་བྱུང་ཚང་མ་ཡོད་རེད། འདོད་པ་ལ་ཐོས་བྱུང་བསམ་བྱུང་སྒོམ་བྱུང་ཡོད་ལབ་ཀྱི་རེད། སྒོམ་བྱུང་ཡོད་ལབ་ཀྱི་རེད། དེ་ལབ་ཀྱི་ཡོད་མ་རེད། དེ་ཁ་ཐུག་གི་རྩོད་པ་དེ་ས་སང་སས་བསྡུས་ལ་སྦྱར་ནས་བཤད་དགོས་རེད། ཅང་འདི་ཡིན་དུས་རྗེས་དཔག་ཡིན་ན་བསམ་བྱུང་ཡིན་དགོས་པ་པཎ་ཆེན་དེ་ཁ་ཐུག་ལ་ཡོད་རེད། ད་འདི་འཁྲུལ་གཞུང་སྐད་ཆ་རེད། ཡང་ད་མི་དགོས་པ་ཅིག་ཐོག་མར་ལུང་ལ་ལྟོས་པའི་ཐོས་པའི་ཤེས་རབ་དང་། དེ་ནས་བསམ་པའི་ཤེས་རབ་ཀྱིས་རིགས་པས་རྣམ་པར་དཔྱོད་པའི་ཕྱིར་རོ། ཡང་ན་གཞལ་བྱ་ཡི་གནས་གསུམ། ད་གཞལ་བྱ་གནས་གསུམ་ལ་ཡང་ད་ག་རེ་ཟེར་དགོས་རེད། དཔྱོད་པའི་ཐབས་མི་འདྲ། ཐབས་ཚུལ་མི་འདྲ་ཡོད་རེད་བ། ཅི་ན་ཐབས་སོ་སོའི་སྒོ་ནས་དཔྱད་པར་བྱ་སྟེ། ད་དང་པོ་གཞལ་བྱ་ཤིན་ཏུ་ཀུན་སྦྱོར་ཡིན་ན་དཔྱད་གསུམ་དག་པའི་ལམ་ལ་བརྟེན་ནས་གཏན་ལ་འབེབས་དགོས་རེད་བ། ད་དཔྱད་གསུམ་དག་པའི་ལམ་ལ་བརྟེན་ནས་གཏན་ལ་འབེབས་པ་ལ་ད་ནི་ང་ཚོ་ལེའུ་གཉིས་པ་ནས་བསམ་བློ་བཏང་བ་ནང་བཞིན་བྱས་ནས་དཔྱད་གསུམ་དག་པའི་ལམ་ལ་བརྟེན་ནས་ད་ལྟ། དཔྱད་གསུམ་དག་པའི་ལམ་ག་རེ་མངོན་མཐོ་ཁྱད་པར་ཅན་འདོད་པའི་ལྷ་དང་ཚངས་པ་ལ་སོགས་པའི་སྒང་ལ་ཡོད་པ། དེ་གཏན་ལ་འབེབས་པ་ལ་དང་པོ་ག་རེ་དགོས་རེད། ཁྱེད་ཚོ་མངོན་མཐོ་དང་ངེས་ལེགས་གཉིས་ཀྱི་ནང་ལོགས་ལ་ཡ། མངོན་མཐོ་དེ་རྟོགས་དཀའ་བ་བཞག་རོགས། མངོན་མཐོ་ཟེར་ཡ་མི་དང་ལྷ་ལ་ཇི་ཙམ་ཅིག་བཞག་གི་ཡོད་མ་རེད། མི་དང་ལྷ་དེ་ཚོ་ཤིན་ཏུ་ཀུན་སྦྱོར་གལ་མ་རེད། མངོན་མཐོ་ཁྱད་པར་ཅན་འདོད་པའི་ལྷ་དང་ཚངས་པ་ལ་སོགས་པ་ཤིན་ཏུ་ཀུན་སྦྱོར་ཞིང་དེ་གཏན་ལ་འབེབས་པ་ལུང་ལ་བརྟེན་གཏན་ལ་འབེབས་པ་ལ་ཡིད་ཆེས་བྱེད་དགོས་རེད། ཤིན་ཏུ་ཡིད་ཆེས་ཀྱི་རྟགས་ཡང་དེ་ཟེར་དགོས་རེད། ཡིད་ཆེས་པ་ལ་དང་པོ་ཡིད་ཆེས་ས་བཟོ་དགོས་རེད། བཟོ་ཡ་ལ་ག་རེ་བཟོ་དགོས་རེད། བྱས་ན་ངེས་ལེགས་གཏན་ལ་འབེབས་དགོས་རེད། ངེས་ལེགས། བྱས་ཙང་ངེས་ལེགས་ཐར་པ་ཐམས་ཅད་མཁྱེན་པ་གཏན་ལ་འབེབས་པ་ལ། བྱས་ཙང་ངེས་ལེགས་གཏན་ལ་འབེབས་པ་ལ་བྱས་ཙང་ང་ཚོ་ག་རེ་ཟེར་དགོས་རེད། བརྟན་པ། བྱས་ཙང་ང་ཚོ་ད་ག་དེ་ལ་གོ་འགྲིག་གི་འདུག་བརྟན་པ་བཅོས་མིན་པ། བརྟན་པ་བཅོས་མིན་པ་དེ་ལ་ཡང་རྟོགས་པའི་བརྟན་པ་བཅོས་མིན་དང་ལུང་གི་བརྟན་པ་བཅོས་མིན་གཉིས་བཞག་དགོས་རེད། འོ་ད་རྟོགས་པའི་བརྟན་པ་བཅོས་མིན་ཡང་འགྲོ་དགོས་རེད། བྱས་ཙང་ངེས་ལེགས་དང་པོ། ག་རེ་ཟེར། ངེས་ལེགས་གཏན་ལ་འབེབས་པ་སྔོན་དུ་འགྲོ། མངོན་མཐོ་གཏན་ལ་འབེབས་པ་ལ་ངེས་ལེགས་གཏན་ལ། ངེས་ལེགས་གཏན་ལ་འབེབས་ཡ་དེ་དངོས་སྟོབས་རིགས་པའི་གི་ཐོག་ནས་གཏན་ལ་འབེབས་དགོས་རེད། བྱས་ཙང་ང་ཚོ་དངོས་སྟོབས་རིགས་པའི་ཐོག་ནས་གཏན་ལ་འབེབས་ཡུལ་དེ་ག་རེ་རེད། གཞི་བཞག་པ་ནི་ལོག་ན་ཅི་ནི་ག་རེ། ང་ཚོ་འདི་འོག་ལས་སྒང་རེད་པས། སྒང་ལ་དྲངས་ཡོད་པ། སངས་རྒྱས་ཀྱི་གསུང་ཀུན་བརྗོད་ལ། ཡ། དེ་དྲངས་ཡོད་པ། ཤཱཀྱ་པ་གི་ལུང་། འདི་སྒང་ལ་དྲངས་ཡོད་དྲན་སོང་། ཅེས་ཤཱཀྱ་པ་གི་ཚིག་དེ། སངས་རྒྱས་ཀྱི་གསུང་ཀུན་བརྗོད་ལ། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ན་ཡིད་ཆེས་བྱ། དང་པོ་སྟོང་པ་ཉིད་གཏན་ལ་འབེབས། དེ་ནི་དངོས་སྟོབས་རིགས་པའི་ཐོག་ནས་ག་རེ་རེད། སྟོང་པ་ཉིད་གཏན་ལ་འབེབས། དེ་རྒྱུ་གཞི་རྟོགས་པའི་བདེན་པ་དེ་རྟོགས་དགོས་རེད། གཏན་ལ་འབེབས་ནས་དེ་ལ་ཡང་བསླུ་བ་མེད་པ་རྟོགས་སོང་ན་ག་རེ་ཡོང་གི་རེད། དེ་དཔེ་ལ་སྦྱར་ནས་ནི། ད་ལྟ་ག་རེ་རེད། ངེས་ལེགས་གཏན་ལ་འབེབས། དེ་དཔེ་ལ་སྦྱར་ནས་མངོན་མཐོ་ཁྱད་པར་གྱི་འདོད་པའི་ལྷ་དང་ཚངས་པ་ལ་སོགས་པ་དེ་ཚོ་ག་རེ་ལུང་ལ་བརྟེན་ནས་རྟོགས་དགོས་པ་དེ་བསྟན་དགོས་རེད། དེ་འདི་ག་དུས་ལ་ང་ཚོ་རྣམ་འགྲེལ་དེ་རང་དོན་ལེའུ་13་ལྟ་བུའི་ལུང་ག་དུས་རེད་བ། བློ་རྣམས་དོན་བྱ་དེ་ཉིད་ནི། ཐབས་ཀྱིས་རབ་ཏུ་ངེས་པ་ཡི། གཙོ་བོ་དོན་ལ་མི་བསླུ་ཕྱིར་ཟེར། འོ་དེ་གཞན་ལ་རྗེས་སུ་དཔག་པ་ཡིན་ཟེར། འོ་དེ་ཚིག་དེ་རེད་འདུག་འོ་དེ་ཚོ་ཡང་ང་ཚོ་བང་རིམ་ད་མ་གཞི་འོག་ལ་ཡོང་གི་རེད། འོ་ན་དེ་བྱས་ནས། ཡ། ད་ག་རེ་རེད། སུ་ཅན་དུ་ཀུན་འབྱུང་དཔྱད་པ་གསུམ་གྱིས་བརྟགས་པའི་ལུང་དང་། གནད་གཉིས་ཏེ་ལུང་གི་གནས་གྲུབ་ལ་མི་བརྟེན་པར་རིགས་པས་རྣམ་པར་དཔྱོད་པའི་ཕྱིར་རོ། ད་གནད་གཉིས་པ་དེ་ག་རེ་རེད། མངོན་གྱུར་དང་ཅུང་ཟད་ཀུན་འབྱུང་གཉིས་དེ་རེད་བ། གཞལ་བྱ་མངོན་གྱུར་ཡིན་ན་མངོན་སུམ་ཚད་མས་གཏན་ཚིགས། གཞལ་བྱ་ཅུང་ཟད་ཀུན་འབྱུང་ཡིན་ན་དངོས་སྟོབས་རིགས་པའི་གི་ཐོག་ནས་རྣམ་པར་དཔྱོད་པའི་ཕྱིར་རོ་གསུངས་པ་ལ་ལྟོས་ཀྱི། སྡུག་བསྔལ་ཉིད་ཀྱི་ཁྱད་པར་གྱིས། སྡུག་བསྔལ་རྒྱུ་དང་དོན་མི་རྟག། རང་བཞིན་ལ་སོགས་རང་བཞིན་རྟོགས་པར་མཛད། གང་ཕྱིར་དེ་ལྟར་རྒྱུ་གནས་ན། འབྲས་བུ་གཟིགས་པ་མེད་ཕྱིར་རོ། འདི་ཀ་ཏོ་ལ་ང་ཚོ་ད་གིན་རྩ་བ་ག་ཚོད་ཡོང་གི་འདུག་ཤོ་ལོ་ཀ་གཅིག་དང་ཚིག་རྐང་གཉིས་ཡོང་གི་འདུག་སྤང་བྱ་ལ་གཏུགས་པའི་ཐབས་དེ་ལ་རྩ་བ་ཤོ་ལོ་ཀ་གཅིག་དང་ཚིག་རྐང་གཉིས། ད་དེ་གི་མ་གཞུང་སྦྱོར་ལས་ཡིན་དུས་དེ་ཆོས་ཅན། སྡུག་བསྔལ་རང་གི་ངོ་བོ། ད་ད་གིན་ལབ་པ་ནང་བཞིན་སྡུག་བསྔལ་ཤེས་པར་བྱ་ཟེར་དུས་ང་ཚོ་ངོ་བོ་ལ་བཟླས་པ་དེ་ཡིན་པ། ཅི་ད་ད་གིན་ལབ་ཡ་དེ་རེད། སྡུག་བསྔལ་ལ་ངོ་བོ་ལ་བཟླས་པ་སྡུག་བསྔལ་ཤེས་པར་བྱ་ཟེར་དུས་དེ་ནི་ཀུན་འབྱུང་སྤང་བར་བྱ་ཟེར་བ་རེད། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་བ་རེད་བ། ཅི་དེ་ཆོས་ཅན། སྡུག་བསྔལ་རང་གི་ངོ་བོ་ཁོང་དུ་ཆུད་པ་ན་ཟེར་ན། དང་པོ་སྡུག་བསྔལ་ཤེས་པར་བྱ་བ་རེད། འོ་དེ་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཤེས་པར་བྱ་ཚར་ནས་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་རེད་བ། དེ་ནས་དེ་ཡི་རྒྱུ། ཀུན་འབྱུང་ལ་རྟོགས་པ་རེད། ཅེས་སྡུག་བསྔལ་དེ་གི་རྒྱུ་དེ་ཡོད་རེད་མེད་རེད། དེ་ཡི་རྒྱུ་ཡོད་དང་མེད། རྒྱུ་ཡོད་པ་ཡིན་ན་རྒྱུ་དེ་རྟག་པ་རེད་མི་རྟག་པ་རེད། ཅེས་ན་སྡུག་བསྔལ་ཉིད་ཀྱི་ཁྱད་པར། སྡུག་བསྔལ་ཉིད་ཀྱི་ཁྱད་པར་གྱིས་དང་པོ་སྡུག་བསྔལ་ཤེས་པར་བྱ་ཞེས། དེ་ནས་སྡུག་བསྔལ་རྒྱུ་དང་དོན་མི་རྟག་ལ་སོགས་རང་བཞིན་རྟོགས་པར་མཛད་ཟེར་དཔྱད་པ་དཔྱད་དགོས་ཟེར་གྱི་རེད་བ། དེ་ནས་སྡུག་བསྔལ་གྱི་རྒྱུ་དེ་རྟག་པ་རེད་དང་མི་རྟག་ལ་སོགས་པ་རྒྱུ་ཡི་རང་བཞིན་ལ་རྟོགས་པར་མཛད་རིགས་ཏེ། ཚིག་རྐང་དང་པོ་གཉིས་དེ་ཚིག་རྐང་གསུམ་དུ་འགྲོ་བ་སོང་། སྡུག་བསྔལ་ཉིད་ཀྱི་ཁྱད་པར་གྱིས། སྡུག་བསྔལ་རྒྱུ་དང་དོན་མི་རྟག་ལ་སོགས་རང་བཞིན་རྟོགས་པར་མཛད་རིགས་ཏེ། འོ་དེ། ཨ་ནི་ག་རེ་ལབ་སོང་། རྒྱུ་རྟག་པར་གནས་ནས་ཅེ་ན། གང་ཕྱིར་དེ་ལྟར་རྒྱུ་གནས་ན། སྡུག་བསྔལ་གྱི་རྒྱུ་དེ་མི་རྟག་པ་མ་ཡིན་པ་ཅིག་རྟག་པ་ཡིན་ན་ཟེར་བ་དང་། རྟག་པ་ཡིན་ན་ཁོ་འགྱུར་བ་མེད་པ་ཅིག་ནི་བསྡད་བསྡད་ཀྱི་རེད། ཅེ་ན་རྟག་པར་གནས་ན་